ཐ་ན་ཞོགས་ཀས་རེད། ད་ངས་བཤད་ནས་སྐྱོན་མི་འདུག་ཐ་ན་ཞོགས་ཀས་ང་ཞོགས་ཇ་བྱས་བསྡད་དུས་ང་ཞོགས་ཇ་བཅག་མཁན་ད་ལྟ་དེ་ཕྱི་རྒྱལ་གྲྭ་པ་ཅིག་འདུག་ཁོ་ང་གཉིས་སྐད་ཆ་ཞིབ་པོ་ཅིག་བཤད་བསྡད་དུས། ཁོ་དཔེ་དེ་ཆུང་ཆུང་སྐབས་ལ་དཔེ་དེ་འདྲ་མི་འདྲ་བྱས་ཡིན། ཁ་ལག་ནི་ཡག་པོ་བཟོ་ཤེས་ཀྱི་ཡོད། གཞས་འཁྲབ་ཡས་དང་བཏང་ཡས་དེ་ཚོ་དཔེ་མཁས་པ་ཡིན་ཟེར་གྱི་འདུག་ཁོ། དེ་ནི་ཁོ་ཌྲག་དེ་ཚོ་བེད་སྤྱོད་བཏང་ཚང་མ་ཧེ་རོ་ཨིན་དེ་ཚོ་དེ་བ་ཁབ་བརྒྱབ་ནས་དེ་འདྲ་བྱས་ཚང་མ་བྱས་མྱོང་ཟེར། བྱས་མྱོང་ཟེར་འདུག་སེ་འདུག་སེ་བྱེད་དུས་ད་གང་ཅི་དེ་ཚོ་བྱེད་དགོས་དེ་ག་རེ་ཟེར་ན་ད་འདི་བྱེད་འདི་མེད་ཟེར་མཁན་མེད་པ་ཅིག་འདུག་ཟེར་ནས་མི་ཚེ་འགྲོ་ཤག་ཟེར་ངས་བསམ་བློ་བཏང་ཡོད། དེ་ནས་བསམ་བློ་བཏང་གཞི་ནས་ནང་པའི་ཆོས་དེ་ཐུག་སོང་ནས་ད་ལྟ་ང་དངོས་གནས་ད་ལྟ་ང་མི་དཀྱུས་མ་རེད་དེ་ང་ལྷ་ཡུལ་སླེབས་ཡོད་བསམ་གྱི་འདུག་དེ་འདྲས་ལབ་སོང་གོ། དགའ་ཚོར་ཞེ་པོ་ཅིག་སྐྱེ་གི་འདུག་བྱས་ཙང་ནང་གི་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཤེས་སོང་ན་དེ་འདྲས་འདྲ་མི་འདྲ་བྱེད་དགོས་ཀྱི་མི་འདུག་ལམ་ཁ་རྙེད་ཀྱི་འདུག་བདེ་སྐྱིད་ཐོབ་ཀྱི་འདུག་ཁོས་ལབ་སོང་། ད་ནི་ཞོགས་ཀས་ད་ནི་ཞོགས་ཀས་སྐད་ཆ་རེད་ད། ངས་ཁོར་ལབ་ཡས་བྱུང་། ད་ཁྱོད་རང་ཉམས་མྱོང་ཡག་པོ་ཞེ་པོ་འདུག་དེབ་ཆུང་ཆུང་ཅིག་བྲིས་ན་ཡག་པོ་འདུག་ལབ་ཡས་བྱུང་། རེད་བ། བྱས་ཙང་དེ་འདྲས་རེད། དེ་འདྲས་ཡིན་དུས་ད་ང་ཚོ་འདི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་འདི་དམིགས་བསལ་ཞེ་པོ་ཅིག་ཡིན་པ་དེ་ང་རང་ཚོ་ངོ་འཕྲོད་དགོས་རེད། རེད་བ། དཔེར་ན་ང་ཚོ་སྡོམ་ཅིག་བརྒྱབ་པ་ཡིན་ན་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་ག་པར་འགྲོ་ན་ཡང་ཅིག་སྐྱབས་བཅོལ་གཞན་དག་ཏོག་ཙམ་མ་འདྲ་ཅིག་འདུག་བ་མི་འདུག་ང་རང་ཚོ་ཨུ་ཚུགས་བརྒྱབ་ནས་བཤད་དགོས་མ་རེད་ད། མི་མང་པོ་དེ་འདྲས་ཟེར་གྱི་རེད། སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་བ་ཟེར། སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་བ་དེ་ག་འདྲས་ཆགས་རེད་ཟེར་ན། གཙོ་བོ་སྐྱབས་མགོན་དབུ་ཁྲིད་ཡག་པོ་ཞེ་པོ་ཅིག་ཡོད་པ། སྐྱབས་མགོན་རིན་པོ་ཆེ་གིས་ད་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ། གཉིས་པ་དེ་ཆོས་དང་རིག་གཞུང་ཡག་པོ་ཞེ་པོ་ཅིག་ཡོད་དུས་མི་ཚང་མ་དཔེ་དེ་བསམ་བློ་བཏང་ཡས་ཡོད་མཁན་ཅིག་ཡིན་ན། བསམ་བློ་བཏང་ཡས་མེད་མཁན་ཡིན་ན་ད་ཁོ་ག་རེ་ཡིན་ན་ཇུས་གཏོགས་བྱེད་ཀྱི་མ་རེད་བ། བསམ་བློ་བཏང་ཡས་ད་ཚན་རིག་པ་དང་དེ་ཚོ་སྐད་གྲགས་ཆེན་པོ་ཤེས་ཡོན་པ་དང་དེ་འདྲའི་བསམ་བློ་བཏང་ཡས་ཡོད་མཁན་ཚང་མ་གི་དཔེ་དེ་ཡོང་ནས་ཡིད་འཕྲོག་འདུག་བ། རྡ་རམ་ས་ལ་ད་ཁྱེད་རང་ཚོ་ཕེབས་ཚར་བ་ཁ་ཤས། རྡ་རམ་ས་ལ་དཔེ་དེ་མཚམས་མ་ཆད་པ་ཡོང་བསྡད་ཀྱི་རེད། ཁྱེད་ཀྱི་མགོ་སེར་དེ་ཚོ་ག་རེ་བྱས་ནས་ཡོང་གི་རེད། བོད་པ་མི་གི་གདོང་སྙིང་རྗེ་སྙིང་རྗེ་དྲགས་ནས་འདི་ལྟ་ག་ཡོང་གི་ཡོད་མ་རེད། བོད་པ་མདོག་ངན་ད་མ་རེད། དེ་ཡིན་ན་དེ་འདྲའི་སྙིང་རྗེ་བོ་དེ་འདྲའི་གས་ཡོད་མེད་གང་ཤེས། འདི་ལྟ་ག་ཡོང་གི་ཡོད་མ་རེད། ཡང་མིན་ན་བོད་པའི་ས་ཆ་དེ་དཔེ་འདི་རྡ་རམ་ས་ལ་ས་ཆ་དེ་སྙིང་རྗེ་བོ་ཞེ་པོ་ཅིག་ཡོད་ནས་ཡོང་གི་ཡོད་ན་གཅིག་རེད། ས་ཆ་དེ་སྡུག་ཅག་ཞེ་པོ་དེ་མ་རེད། ཡིན་ན་དེ་འདྲའི་ཧང་སང་ཡོང་དགོས་ཡས་ག་གེ་ཡོད་མ་རེད། རེད་བ། ཁོ་ཡོང་ཡས་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། དཔེ་རྡ་རམ་ས་ལ་ལྡི་ལི་ཕྱིན། ལྡི་ལི་ནས་ཡར་འགྲོ་དུས་ཙམ་མོ་ཊ་འགྲོ་བཅུག་ན་ཆུ་ཚོད་10་12་ཟེར་འགྲོ་དཀའ་ལས་ཁག་པོ་འདུག་བ། ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་མཇལ་ག་ཨ་ནི་བོད་པའི་ཆོས་དང་རིག་གཞུང་སྦྱང་ག་དེ་མིན་པའི་གི་སྐྱེས་བུ་དམ་པ་བླ་མ་དང་དགོན་པ་ག་བ་ཡིན་ན་ད་ས་ཆ་ངས་རྡ་རམ་ས་དཔེ་བཞག་རེད་མ་གཏོགས་ས་ཆ་གཞན་དག་མང་པོ་ལ་དེ་འདྲའི་འགྲོ་གི་འདུག་བ། འོ་དེ་འདྲས་རེད། སྔོན་མ་ང་དེ་འདྲས་ཅིག་ཐུག་མྱོང་། དེང་སང་དེ་འདྲས་ཡོད་རེད་ད། སྔོན་མ་ཡིན་ན་ཁོ་ཚོས་ཕྱི་རྒྱལ་གྱི་སློབ་ཕྲུག་20་30་དེ་འདྲས་ཁྲིད་ཡོང་གི་རེད། ཁྲིད་ནས་རྡ་རམ་ས་སླེབས་སོང་ན་ཁོ་ཚོ་བགོ་བཤའ་བརྒྱབ་བཞག་གི་རེད། བོད་པའི་མི་ཚང་རེ་རེའི་ནང་ལ་ཕྱི་རྒྱལ་མགོ་སེར་སྤུ་གུ་རེ་རེ་བཞག་བཞག་གི་རེད། ཟླ་བ་གཅིག་ཙམ་རིང་ལ་རེད་ད། ད་སྙིང་རྗེ། དེང་སང་ཏོག་ཙམ་དྲག་རུ་ཕྱིན་ཡོད་མ་གཏོགས་སྔོན་མ་དེ་བ་ཡིན་ན་བོད་པ་དེ་ཚོ་བསྡད་ས་མང་ཆེ་ཡག་པོ་མེད་པ། སྙིང་རྗེ། གཙང་སྦྲ་འཕྲོད་བསྟེན་ཞེ་དྲག་ཡོད་མ་རེད། དྲི་མ་འཚུབ་འཚུབ་འདྲ་བོ་ཅིག་ཨ་ནི་ཆུ་དབང་ཆབ་གསང་དེ་ཚོ་ཨེ་ཊེ་ཆི་བཱ་ཐི་རུམ་ཅིག་ཏུ་ཕར་བཞག་ནས་ཆུ་དབང་ཆབ་གསང་ཡག་པོ་མེད་དེ་འདྲའི་ནང་ལ་བཞག་ནས། ཨ་ནི་ཟླ་བ་གཅིག་ཙམ་རྗེས་ལ་ཕྱི་རྒྱལ་སློབ་ཕྲུག་དེ་ཚོ་གིས་དཔེ་དེ་ཁོ་ཚོ་སྐྱིད་པོ་ཞེ་པོ་བྱུང་ལབ་ཀྱི་འདུག་བ། དེ་ག་རེ་བྱས་ནས་ཡོང་དགོས་རེད། ཁོ་ནང་ལ་ཟ་ཡས་འཐུང་ཡས་དང་བསྡད་ས་འདི་སྐྱིད་དྲགས་ནས་ཨེ་ཡར་ཀོན་ཌི་ཤན་རུམ་ཡིན་པ་དེ་འདྲས་མ་རེད་བ། བོད་པའི་གི་ཡ་རབས་བཟང་སྤྱོད་དེ་ལ་བརྟེན་ནས་ཧང་སང་ནས། ཨ་ནི་འགའ་ཤས་ཅིག་ཏུ་ཕར་འགྲོ་དུས་སྤོ་ལགས་རྨོ་ལགས་བསྡད་ས་གི་གདན་རྙིང་པ་དེ་འདྲས་ཡོད་རེད་བ། དེ་འདྲས་ཉོ་ནས་འགྲོ་གི་འདུག་བ། འོ། དེ་ངས་ད་ག་ཟེར་དེ་ལྷ་སྒྲུང་འདྲ་བོ་བཤད་དགོས་མ་རེད་ད། ཉོ་ནས་ཁོ་ཚོ་ག་རེ་ལབ་ཟེར་ན། This is positively charged ལབ་གི་འདུག་བ། ད་ང་ཚོ་ཡིན་ན་བྱིན་རླབས་ཡོད་རེད་ཟེར་གི་འདུག་བ། ད་ང་ཚོ་ཧོབ་ཟེར་ན་དེ་ལ་སྤོ་རྨོ་བྱིན་རླབས་ག་རེ་ཡོད་བསམ་གི་རེད་བ། བསམ་བློ་གཅིག་བཏང་ན་བྱིན་རླབས་ཡོད་རེད། ཁོ་ཚོ་སེམས་བཟང་པོ་བྱས། སྤོ་རྨོ་ཡིན་ན་ག་རེ་ཡོད་རེད། གྲྭ་པ་མེད་ན་ག་རེ་ཡོད་རེད། ཁོ་སེམས་བཟང་པོ་བྱས་ནས་སྔགས་དང་དེ་འདྲས་བགྲངས་དུས་དེ་གང་ལ་གང་འཚམ་གྱི་བཟང་པོ་གི་བྱས་རྗེས་ཅིག་ཡོད་རེད་བ། འོ་དེ་འདྲས་ཡོད་རེད་ད། དེ་འདྲས་ཀྱི་རིགས་བྱུང་། ད་ག་ནང་བཞིན་ཕྱི་རྒྱལ་ཁ་ཤས་ཡོང་ནས་ཡར་མར་འགྲོ་དུས་ངོ་ཤེས་ན་འདྲ་མ་ཤེས་ན་འདྲ་ཡར་མར་འགྲོ་དུས་བོད་པ་གཅིག་མཉམ་དུ་ཡོད་ན་བློ་བདེ་ལྷིང་ཅིག་འདུག་ཅ་ལག་དེ་ཚོ་ཞེ་དྲག་ལྟ་དགོས་ཀྱི་མི་འདུག་ད་དུས་ཕྱིས་སུ་ཡང་རྙོག་དྲ་དེ་འདྲས་ད་བྱུང་ཡོད་རེད་ད་ག་ལེ་ག་ལེ། མ་གཏོགས་ཀྱི་དེ་འདྲས་སྐད་ཆ་ཡོང་གི་འདུག་བ། དེ་ད་དེ་གཟི་བརྗིད་རེད། དེ་རང་ལ་བདེ་སྐྱིད་གཞན་ལ་བདེ་སྐྱིད་དེ་འདྲས་རེད། རེད་བ། འོ་དེ་འདྲས་ཡིན་དུས་ཁོ་བོད་པའི་ད་རིག་གཞུང་དང་ནང་ཆོས་དེ་ཚོ་ཤེས་དཔེ་གལ་ཆེན་པོ་རེད། རེད་བ། ད་དེ་འདྲས་ཡིན་དུས་ངས་ནམ་རྒྱུན་ག་བ་ཡིན་ན་བཤད་གཅིག་རང་གཅིག་རེད། ང་མང་པོ་བཤད་ཡོད་མ་རེད། ད་ཁྱེད་རང་ཚོ་ལ་དྲི་གི་ཡིན་ད་དེ་རིང་། དང་པོ་དེ་ཁྱོད་ཚོ་ཚང་མ་བདེ་སྐྱིད་འདུག་འདུག་བས། Do you all want happiness? བདེ་སྐྱིད་འདུག་འདུག་ཨེ། ཨོ། བདེ་སྐྱིད་འདུག་འདུག་ཟེར་ཚང་མ་ཐོ་བརྒྱབ་ནས་སེག་རྒྱག་གི་རེད་ཟེར་ན། ཡ་ཡ། ཁྱོད་ཚང་མ་བདེ་སྐྱིད་འདུག་དགོས་གསུངས་སོང་ཨ། ཁྱོད་ཚོ་ཚང་མ་བདེ་སྐྱིད་དགོས་ཀྱི་ཡོད་ན་བདེ་སྐྱིད་ཉི་མ་ག་ཚོད་དགོས། བདེ་སྐྱིད་ཉི་མ་ག་ཚོད་དགོས། དེ་ལན་དུ་ད་ལྟ་ལན་རྒྱབ་དགོས་རེད་བ། ཡིན་ན་གཙོ་བོ་ལན་རྒྱག་ཡའི་དོན་དག་མེད་ད། འོ་དེ། ནམ་རྒྱུན་ནས་དེ་བསམ་བློ་བཏང་དགོས་རེད། ནམ་རྒྱུན་ནས་ངས་དེ་བསམ་བློ་བཏང་གི་ཡོད་མ་རེད་ད་ང་ཚོ། ད་ད་ལྟ་ངས་བྲིས་ཡོང་དུས་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་ཉན་ག་ཡོང་རེད། ལྷོད་ལྷོད་བྱས་སེམས་ལྷོད་ལྷོད་བྱས་ཡོང་། ངས་བྲིས་ཡོང་དུས་འདི་གཅིག་སྒུག་འདུག་ཡ་ཟེར་དུས་སྒུག་འདུག་ལབ་འདུག་བ། ཉི་མ་ག་ཚོད་སྒུག་འདུག་ཟེར་དུས། ངས་དྲི་བ་འདི་ས་ཆ་མང་པོ་ལ་བཏང་ཡིན། ར་ཤི་ཡ་ལུང་པ་ལ་བཏང་ཡིན། སིང་ག་པུར་ལ་བཏང་ཡིན། དེ་ནས་ཨི་ཟི་ར་ཨེལ་ལ་བཏང་ཡིན། ཨ་མི་རི་ཀ་ལ་བཏང་ཡིན། དྲི་བ་འདི་བཏང་གི་ཡོད། ཨ་ནི་མང་ཆེ་ཅིག་ལ་འདི་གཅིག་ཉི་མ་ག་ཚོད་དགོས་ཟེར་དུས་ལན་མ་བརྒྱབ་བྱས་ནས་གད་མོ་ཤོར་གི་འདུག་ཁྱོད་གད་མོ་ག་རེ་ཤོར་གི་འདུག་ལན་བརྒྱབ་འདི་ལབ་འདི་ཨ་ནི་ད་ལྟ་ཁྱེད་རང་ཚོ་ལབ་པ་ནང་བཞིན། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཡིན་ན་མ་ཤི་བར་དུ་དགོས། རྒྱུན་རིང་པོ་དགོས། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན་ཚེ་འདི་དང་ཕྱི་མ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་ཚང་མ་དགོས་ཟེར་ལབ་གི་འདུག་བ། རེད་འདུག་བ། ད་གང་ལྟར་བདེ་སྐྱིད་དགོས་ཀྱི་འདུག་ཟེར། བདེ་སྐྱིད་དེ་རྒྱུན་རིང་པོ་ཅིག་དགོས་ཀྱི་འདུག་ཟེར་རེད་འདུག་བ། བྱས་ཙང་སོ་སོ་ནང་ལོགས་ལ་ཕར་ལོག་ནས་ཤོག་གུ་གཅིག་སྒང་ལ་དེ་བྲིས། ང་གཏན་གྱི་བདེ་སྐྱིད་དགོས་ཟེར་བྲིས་བཞག་པ་རེད། སྒང་ལ་དྲན་གསོ་བཏང་ཡ་ཆེད་དུ་ག་རེ་བྱས་ནས་བྲིས་དགོས་རེད་ཟེར་ན། ནམ་རྒྱུན་བརྗེད་འགྲོ་གི་རེད་ཡང་། ནམ་རྒྱུན་མི་ཚེ་སྐྱེལ་དུས་དེ་གཏན་གྱི་བདེ་སྐྱིད་དགོས་ཀྱི་མེད་པ་འདྲ་བོ་བྱས་ནས་འགྲོ་བཞག་དགོས་རེད། དེ་ནི་དཀའ་ངལ་འཕྲད་ཡོང་གི་རེད། གཏན་གྱི་བདེ་སྐྱིད་དགོས་ཟེར་གི་བྲིས། ད་གཏན་གྱི་བདེ་སྐྱིད་དགོས་ཟེར་ན་འོ་ཡ་ཟེར་ནས་གཏན་གྱི་བདེ་སྐྱིད་སྤྲད་མཁན་ཡོད་མ་རེད་བ། ཡོད་མ་རེད་བ། ཡོད་མ་རེད་བ། གཏན་གྱི་བདེ་སྐྱིད་དགོས་ན། གཏན་གྱི་བདེ་སྐྱིད་འདི་ག་ནས་ཡོང་ས་རེད། གཏན་གྱི་བདེ་སྐྱིད་ད་ག་ནས་ཞིབ་ཚགས་པོ་ལབ་པ་ཡིན་ན། གཏན་གྱི་བདེ་སྐྱིད་འདི་གཙོ་བོ་ག་ནས་ཡོང་ས་རེད། ལ། ད་ག་ལེ་ཁ་བར་ཁ་འགྲོ་གི་རེད་ད། དང་པོ་ཁྱོད་ཚོ་ལན་ལ་མདོག་ཁ་བོ་གཏན་གྱི་བདེ་སྐྱིད་དགོས་བདེ་སྐྱིད་དགོས་ཟེར་ལབ་སོང་། ད་ག་ལེ་ཁ་བར་ཁ་འགྲོ་གི་རེད་ད། གཏན་གྱི་བདེ་སྐྱིད་འདི་གཙོ་བོ་ཟེར་ལབ་གི་ཡོད་ད། ངས་ཞིབ་ཚགས་པོ་གཏན་གྱི་བདེ་སྐྱིད་སྤྱིར་བཏང་ད་ག་རེ་ཡིན་ན་བལྟས་ཡོང་གི་རེད་བ། གཏན་གྱི་བདེ་སྐྱིད་འདི་གཙོ་བོ་ག་ནས་ཡོང་ས་རེད། ཡང་མིན་ན་གཏན་གྱི་བདེ་སྐྱིད་འདི་ག་ནས་ཡོང་ས་རེད་ལབ་ན་འགྲིག་གི་རེད། ལ། ད་ཡག་པོ་བྱེད་ཉེ་ཨ། སེམས་ནས་དགོས་ཟེར་ལབ་སོང་ཨ། ཕྱི་རྒྱལ་ཁ་ཤས་ཀྱིས་གས་མ་ལབ་ཅན་ཟེར་ཁ་ཅིག་འདུག་ནང་ནས་དགོས་རེད་ཟེར་བ་ནང་ནས། ཟེར་གཅིག་པ་གཅིག་རྐྱང་རེད་ཤག་སྙིང་རྗེ། ག་པར་འགྲོ་ན་གཅིག་པ་གཅིག་རྐྱང་རེད་ཤག་དེ་ཆོས་ཀྱི་སྐད་ཆ་གས་ཤེས་གོ་མ་རེད། འདི་ནས་སྒུག་འདུག་ཟེར་གི་འདུག་ད་ལྗིད་ཁོག་ཚ་བོ་ཆགས་རེད་ད། ད་ནང་གི་སེམས་ཀྱི་ནང་སེམས་ཀྱི་གཏན་གྱི་བདེ་སྐྱིད་གཙོ་བོ་དེ་ནང་ནས་ཡོང་གི་འདུག་ཟེར་ལབ་སོང་ཨ། དེ་མ་བརྗེད་པ་བྱེད་ཨ། མི་ཚེ་ནང་ལོགས་ལ། གཏན་གྱི་བདེ་སྐྱིད་དེ་ནང་སེམས་ནས་ཡོང་གི་འདུག་ཟེར་དུས། ཁྱོད་ནི་ད་སང་ཉིན་ནས་ཁྱེད་རང་ཚོ་ལས་ཀ་བྱེད་ག་མ་འགྲོ་བྱེད། ཨ་ནི་ཙུག་གེ་བསྡད་ནས་ནང་གི་སེམས་ཀྱི་བདེ་སྐྱིད་དེ་ནང་ནས་སྒྲུབ་ཀྱི་འདུག་ཟེར་ལབ་བསྡད་བསྡད་ན། ཨ་ནི་དཔེ་དེ་ཡུ་རོ་དེ་ཚོ་གནམ་ནས་མར་བབས་ཡོང་། རེད་བ། ཨ་ནི་བག་ལེབ་དེ་ཚོ་ཕར་ནས་ཡོང་ཁ་ནང་འཛུལ་འདི་འདྲ་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་བ། ལས་ཀ་བྱེད་དགོས་རེད་བ། ཡིན་ན་གཏན་གྱི་བདེ་སྐྱིད་གཙོ་བོ་ཡོང་ས་དེ་བསམ་བློ་སེམས་ཀྱི་ཡོང་གི་རེད་འདུག་ཟེར་ལབ་རེད་བ། གལ་ཆེན་པོ་རེད་ཤག་ལབ་རེད་བ། ད་དེ་ཡག་པོ་ཧ་གོ་བ་ལ། དང་པོ་སེམས་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གི་རེད། འགྱུར་བ་འགྲོ་ཆོག་ཆོག་ཅིག་འགྱུར་བ་འགྲོ་ཆོག་ཆོག་ཅིག་ནས་རླུང་འདུག་ཟེར་སེམས་རེད་པས། ལ། དེ་མ་རེད། དེ་སེམས་ཟེར་དུས་སེམས་དང་སེམས་དང་རྣམ་པར་ཤེས་པ་དེ་ཚོ་དོན་གཅིག་རེད་བ། ད་ཨིན་ཇི་སྐད་ལ་མའིན་ཌི་ཟེར་གྱི་རེད་བ། དེ་ག་རེ་དང་པོ་ང་ཚོ་དེ་ལ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་བསམ་བློ་བཏང་ནས། བྱེད་དུས་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཟེར་མཁན་དེ་དང་ནང་ལོགས་ཨིན་ཇི་ནང་ལ་ཡིན་ན་ཨེ་ནར་ཇི་ཟེར་གྱི་འདུག་བ། ཨེ་ནར་ཇི། ནུས་པ། ནུས་པ། ཡུལ་ཤེས་ཐུབ་མཁན་ཡུལ་རིག་ཐུབ་མཁན་རེད་བ། འོ་དེ་འདྲ་ཅིག་ད་རོབ་རོབ་ཅིག་དེ་འདྲ་ཅིག་བཤད་ན་འགྲིག་གི་རེད། དེ་འདྲས་ཀྱི་ནང་ལོགས་ཀྱི་ནུས་པ་ཅིག་ཡོད་རེད་བ། ཡུལ་རིག་ཐུབ་མཁན་ཡུལ་ཤེས་ཐུབ་མཁན་བསམ་བློ་བཏང་ཐུབ་མཁན་ནུས་པ་ཅིག་ཡོད་རེད་བ། ནུས་པ་དེ་གལ་ཆེན་པོ་རེད་ཟེར་དགོས་རེད་ད། དེ་ཧ་གོ་སོང་ཨ། ད་ཁྱེད་རང་ཚོ་ཚང་མ་ལ་གཟུགས་པོ་གཅིག་དང་སེམས་གཅིག་གཉིས་ཡོད་རེད་བ། རེད་བ། ཡོད་རེད་ཡོད་མ་རེད། དེ་གཉིས་ནས་ག་རེ་གལ་ཆེ་གི་རེད། ལབ་ཡས་ད་སེམས་ཟེར་ག་གཅིག་རེད། སེམས་ལ་བདག་པོ་རྒྱབ་ཀྱི་མེད་བ། ལུས་ཀྱི་དོན་དག་ལ་ག་རེ་བྱེད་ཀྱི་འདུག་ཞོགས་ཀས་བྷི་རེག་ཕ་སི། ཉིན་གུང་ལན་ཆི། དགོང་དག་ཌི་ནར། དེ་རྗེས་ལ་དེ་པ་རུག་དེ་བ་ལ་ཡང་ཀིཊ་ཀེཊ་ཟེར་གྱི་འདུག་བ། ཡང་འདྲ་མི་འདྲ་ཟ་ཡས་འདྲ་མི་འདྲ་སྒུག་འདུག་ལུས་ལ། ཨ་ནི་ལུས་སྦྱོང་བྱེད་ཡས་འདྲ་བོ་ད་ཁ་ཤས་དོ་སྣང་ཡོད་ན་གོམ་པ་རྒྱབ་ཡས་འདྲ་བོ་ཡོ་ག་རྩེ་ཡས་ག་རེ་ཡིན་ན་བྱེད་ཀྱི་འདུག་ལུས་ཀྱི་དོན་དག་སེམས་ཀྱི་དོན་དག་ལ་ག་རེ་བྱེད་ཀྱི་ཡོད། སེམས་གཙོ་བོ་ཡིན་ལབ་སོང་བ། གཙོ་བོ་ཡིན་ན་དེ་དོ་སྣང་བྱེད་དགོས་རེད་བ། བྱེད་ཀྱི་ཡོད་བས། ད་ང་ལ་ལབ་ད་ད་བཤད་ཤོག་ལ། མེད་ཐབས་ཤེས་བྱེད་དགོས་རེད་ད་ཟེར་གི་རེད་བ། བྱེད་དགོས་རེད་ཕན་གི་མ་རེད་ད་བྱེད་ཀྱི་ཡོད་བས། བེད་སྤྱོད་བྱེད་ཀྱི་ཡོད། ཨོ་ད་དེ་བྱས་ན་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ག་རེ་བྱས་ནས་རེད་ཟེར་ན། ད་དེ་རིང་ནས་བཟུང་ནས་ཁྱེད་རང་ཚོ་གི་སི་ལོ་གན་ག་རེ་རེད་ཟེར་ན། སི་ལོ་གན་ཟེར་ན་སྐད་སྒྲ་སྐད་འབོད། སྐད་འབོད་ག་རེ་རྒྱག་དགོས་ཟེར་ན། ངེད་ཀྱི་དཔོན་པོ་དེ་ངའི་སེམས་ཡིན། My mind is my boss. ངའི་དཔོན་པོ་དེ་ངའི་སེམས་ཡིན། ཁྱེད་ཀྱིས་བདེ་བ་ཡིན་ན་ཁྱེད་རང་གི་དཔོན་པོ་སུ་ཡིན་ཟེར་ན། My husband ཟེར། My wife ཟེར། དེ་ལབ་ཀྱི་འདུག་བ། My boss ལབ་ཀྱི་འདུག་བ། གཅིག་ཁྱོ་ག་དང་སྐྱེ་དམན་ངོ་སྤྲོད་བྱས། This is my boss ལབ་ཀྱི་འདུག་དེ་བོ་སི་དངོས་གནས་དེ་སྲིད་འཛིན་ཡང་མ་རེད། སྲིད་བློན་ཡང་མ་རེད། བཟའ་ཚང་ཡང་མ་རེད། སོ་སོ་སེམས་དེ་རེད། ག་རེ་བྱས་ནས་རེད། ཁྱོད་རང་ག་པར་འགྲོ་ན་སེམས་དེ་མཉམ་དུ་ཡོང་གི་རེད། སྲིད་འཛིན་དང་སྲིད་བློན་ཚང་མ་དང་དངུལ་དང་སྤུན་ཀྱག་ཚང་མ་ཁྱེད་རང་ག་པར་འགྲོ་ན་ཁྲིད་ཡས་ཡོད་མ་རེད། འདུག་གས། མི་འདུག་བ། སེམས་དེ་གསང་སྤྱོད་ནང་ལ་མཉམ་དུ་ཡོང་གི་འདུག་བ། རེད་བ། བྱེད་དུས་ཁོ་སེམས་དེ་འཁྲུག་བསྡད་ཡོད་ན་ག་པར་འགྲོ་ན་འཁྲུག་བསྡད་ཡོད་རེད་ད། སེམས་དེ་སྐྱིད་པོ་ཡོད་ན་ག་པར་འགྲོ་ན་སྐྱིད་པོ་ཡོད་རེད། རེད་བ། འོ་དེ་འདྲས་ཡིན་དུས་ཁྱེད་རང་ཚོ་དང་པོ་ག་རེ་ཤེས་དགོས་རེད་ཟེར་ན། མི་གཞན་དག་སོ་སོའི་ཕ་མ་སྤུན་ཀྱག་ཟེར་མཁན་གཉེན་ཉེ་ཚན་ཟེར་བ་དེ་མེད་ན་མི་གཞན་དག་ལ་འཆམ་པོ་བྱེད་ཡས་དེ་ཚོ་ད་གལ་ཆེན་པོ་རེད་བ། ཡིན་ན་གལ་ཆེ་ཤོས་བདག་པོ་རྒྱག་ཡས་དེ་སུ་བདག་པོ་རྒྱག་དགོས་རེད། སོ་སོ་བདག་པོ་རྒྱག་དགོས་སོ་སོ། ག་རེ་ཟེར་ན། འཛམ་བུ་གླིང་ནང་ལ་ཁྱོད་རང་ག་དུས་ཡིན་ན་མཉམ་དུ་བསྡད། མཉམ་དུ་འགྲོ། མཉམ་དུ་བསྡད་དགོས་ས་ཅིག་ཡོད་རེད་བ། དེ་ཁྱོད་རང་གི་ཕ་མ་སྤུན་ཀྱག་དང་དེ་ཚོ་མ་རེད་ད། ཁྱོད་རང་རེད་ཁྱོད་རང་། ག་དུས་ཡིན་ན་ཁྱོད་རང་མཉམ་དུ་བསྡད་དགོས་རེད་བ། འོ་བསྡད་དགོས་དུས་དེ་ཁྱོད་རང་བསྡད་སྟངས་མ་ཤེས་ན་ཁྱོད་རང་དཀའ་ངལ་མང་པོ་འཕྲད་ཀྱི་རེད། ང་ཚོ་དཀའ་ངལ་འཕྲད་ཡ་མང་པོ་ཅིག་གཞན་ལ་ལྟོས་ནས་བསྡད་ནས་གཞན་ལ་སོ་སོ་གི་འདི་ངོ་མ་ཚོད་བྱས། དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་ཡོད་རེད། རང་སེམས་སྨྱོན་པས་རང་ངོ་མ་ཟིན་པར། ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། རྟག་ཏུ་ཤར་བའི་འཁྲུལ་སྣང་རིམ་པ་དེ། གཏན་གྱི་སྐྱབས་གནས་བྱེད་པའི་སྙིང་ཁམས་ཅན་ཟེར་ཡོད་རེད། ད་དོན་དག་དེ་ག་རེ་ཟེར་ན། རང་སེམས་སྨྱོན་པ་འདི་གིས་ཤེས་དགོས་ཡས་ཀྱི་སོ་སོའི་ངོ་དེ་ཤེས་ཀྱི་ཡོད་མ་རེད། ད་དེ་ལས་ལྡོག་སྟེ། ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ་ཟེར་དུས་ཆོས་དང་སྲིད་དང་ད་འདྲ་མི་འདྲ་སྦྱངས་ཡོད་རེད། ད་ཚན་རིག་གནམ་དང་ས་གཉིས་ནང་བཞིན་རྒྱ་ཆེན་པོ་དེ་ལ་དཔེ་དེ་ཞེ་པོ་ཅིག་ད་སྦྱངས་ནས་ཚད་སྦྱར་ནས་བསྡད་ཀྱི་ཡོད་རེད། ཆུ་སྲིན་གནམ་ས་གཉིས་ཀྱི་རྒྱ་ཁྱོན་ཙམ། རྟག་ཏུ་ཤར་བའི་འཁྲུལ་སྣང་དུས་རྟག་ཏུ་དེ་ཤར་ནས་ཚད་སྦྱར་ནས་དེ་གཅིག་རེད་གཉིས་རེད་ཟེར་དེ་སློབ་སྦྱོང་སྦྱངས་ནས་སྦྱངས་ད་སྦྱང་དགོས་རེད་བ། ཡིན་ན་གཙོ་བོ་དེ་ཁོ་རང་བྱས་ནས་དེ་འདྲའི་གི་འཁྲུལ་སྣང་གི་རིམ་པ་དེ་འདྲའི་ཅིག་ལ་མགོ་འཁོར་བསྡད་ནས་རྟག་ཏུ་ཤར་བའི་འཁྲུལ་སྣང་རིམ་པ་འདིར། གཏན་གྱི་སྐྱབས་གནས་བྱེད་པ་སྙིང་ཁམས་ཅན་ཟེར་དེ་འདྲའི་ཅིག་སྦྱངས་ནས་དེ་འདྲའི་ཅིག་ལ་མགོ་འཐོམས་ནས་ཨེ་ནི་དེ་ལ་དཔེ་དེ་འཁྲུལ་སྣང་དེ་འདྲའི་ཅིག་ལ་འཐོམས་བསྡད་དེ་ཁྱོད་རང་དངོས་གནས་བློ་ཁོག་ཆེན་པོ་རེད་ལ། ད་དགེ་འདུན་ཆོས་འཕེལ་བློ་ཁོག་ཆེན་པོ་རེད་ཟེར་དུས་ད་འདི་ཨིན་ཇི་སྐད་མ་སོང་ན་སར་ཀ་སི་ཊིག་རེད་དེ། གོ་རྒྱུ་བཤད་ནས་ཁྱོད་རང་བློ་ཁོག་ཆེན་པོ་རེད་ཟེར། སོ་སོ་གི་ཤེས་དགོས་ཡས་འདི་མ་ཤེས་ཀྱི་ངོ་འཕྲོད་དགོས་ཡས་གཙོ་བོ་འདི་མ་ཤོད་ཀྱི་ནས་ད་དེ་འདྲའི་ཅིག་ལ་ཁྲ་ཁྲ་སིང་སིང་དང་དེ་སློབ་སྦྱོང་ཡིན་གཅིག་གི་གཉིས་ཟེར་འདྲ་མི་འདྲ་ལ་སྦྱངས་ཏེ་མགོ་འཁོར་བསྡད་ཡོད་དེ་ཁྱོད་རང་བློ་ཁོག་ཆེན་པོ་རེད་ཟེར་ལབ་དུས་གོ་རྒྱུ་ཆེན་པོ་ཅིག་གསུང་གི་འདུག་བ་ཁོང་གིས། བྱེད་དུས་ག་དུས་ཡིན་ན་ང་ཚོ་བདག་པོ་རྒྱག་ཡས་དེ་སོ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 ་བདག་པོ་རྒྱག་ཡས། རང་གི་སེམས་བདག་པོ་རྒྱག་ཡས། རང་གི་སེམས་བདག་པོ་རྒྱབ། རང་གི་ལུས་ཡག་པོ་བདག་པོ་རྒྱབ། འཕྲོད་བསྟེན་ཡག་པོ་བྱེད། ལུས་ཀྱི་འཕྲོད་བསྟེན་སེམས་ཀྱི་འཕྲོད་བསྟེན། ལུས་ཀྱི་འཕྲོད་བསྟེན་ཟེར་དུས། ད་ངས་དེ་ལབ་དགོས་ཀྱི་མ་རེད་པ། ཡིན་ན་ངས་དེ་ལབ་ཤོར་གྱི་འདུག་སྟེ། ང་ཚོ་བོད་པ་ཡིན་ན། སྤྱིར་བཏང་མི་སུ་ཡིན་ན་འཕྲོད་བསྟེན་དགོས་རེད་བ། ད་ངས་ལུས་ཀྱི་འཕྲོད་བསྟེན་ཤེས་དགོས་རེད། ད་ང་ཚོ་བོད་པ་ལ་ལྷག་པར་དུ་ལུས་ཀྱི་འཕྲོད་བསྟེན་ཡག་པོ་དགོས་རེད། ག་རེ་བྱས་ནས། ང་ཚོ་བོད་པ་སྐྱབས་བཅོལ་རེད། ལུང་པ་ཤོར་བསྡད་ཀྱི་མི་རེད། བོད་པ་མི་རིགས་ཉུང་ཉུང་རེད། དེ་ཡང་འཕྲོད་བསྟེན་ཡག་པོ་མ་ཡོང་བྱས་ནས་ཅིག་ཞེ་པོ་ཡིན་མདོག་མདོག་བྱེད་ག་ཅིག་ཆང་འཐུང་ཨ་རག་འཐུང་རེད་ནི་སྡུག་ས་ལབ་ན་ཌྲག་བེད་སྤྱོད་བཏང་སོ་སོ་བསད་ན། རྒྱ་མི་ལ་ག་རེ་ལབ་ཡས་འདུག་ད། རྒྱ་མིས་ང་ཚོ་མི་འཕྲོ་བརླག་བཏང་གི་འདུག་བསད་ཀྱི་འདུག་ལབ་ཡས་འདུག་གས། སོ་སོ་བསད་སོ་སོ་འཕྲོ་བརླག་བཏང་ཇང་ཕུཌ་རྐྱང་རྐྱང་ཟས། ཨེ་ནི་ལྗིད་ཁོག་ཀི་ལོ་900་དེ་འདྲའི་ཕར་འཕར། རེད་བ། དཔེ་དེ་གཡས་དང་གཡོན་དང་སྒང་དང་སྟེང་གི་དེ་ཞང་ཚེ་གཅིག་གཅིག་བྱ། ང་ཟླ་ཉིན་ཨོ་རི་སའི་གཞིས་ཆགས་འགྲོ་དུས་ངས་གཏམ་བཤད་ཅིག་བྱས་ཡིན། གཟབ་གཟབ་བྱེད་དགོས་རེད། འཕྲོད་བསྟེན་ཡག་པོ་མ་བྱས་ན་ལྗིད་ཁོག་ཆེན་པོ་ཆགས་སོང་ན་རྐང་པས་འཁྱེར་དགོས་རེད་བ། རྐང་པས་བཀྱག་དགོས་རེད་བ། སྙིང་རྗེ། རྐང་པ་ལ་སྙིང་རྗེ་བྱེད། ཨེ་ནི་ནང་ལོགས་ཀྱི་གློ་བ་དང་མཆིན་པ་སྙིང་རྗེ་ཚང་མ་བཙིར་ཡོང་དགོས་རེད། དེ་ཚོ་ལ་སྙིང་རྗེ་བཏང་། ད་ལྟ་ངས་འགྲེལ་བཤད་བརྒྱབ་ནས་ཁྱོད་རང་དེ་ལྗིད་ཁོག་ཆེན་པོ་ཡོད་ན་སྐྱོན་ཡོད་པ་དེ་ཧ་གོ་གི་མི་འདུག་ན། ཨེ་ནི་སང་ཉིན་ནས་ཨ་ཊ་ཀི་ལོ་20་30་ཅིག་ཁྱོད་རང་མཉམ་དུ་བཏགས་ནས་ག་པར་ཉལ་ན་དེ་མཉམ་དུ་ཉལ། ལངས་ན་དེ་མཉམ་དུ་ལངས་བྱས་ད་ཨེ་ནི་ག་འདྲས་འདུག་ཧ་གོ་གི་རེད། ངས་དཔེ་མཚོན་འདྲ་ཅིག་བཤད་དགོས། དེ་བྱེད་དུས་དེ་རྣམ་པ་ཚོ་ད་ཕྱི་རྒྱལ་ལ་སླེབས་ནས་དེ་འདྲའི་སྐོར་ལ་ལུས་ཀྱི་འཕྲོད་བསྟེན་དེ་ཚོ་སྐོར་ལ་ངས་བཤད་དགོས་ཡོད་མ་རེད། ཁྱོད་ཚོ་ཡག་པོ་ཤེས་དགོས་གི། དམིགས་བསལ་དོ་སྣང་བྱས་ནས་མི་ཚོ་ག་འདྲས་བྱེད་ཀྱི་འདུག་ཁ་ལག་གང་བྱུང་མི་བྱུང་མ་ཟ་ཡི་དང་འཕྲོད་བསྟེན་བྱེད་དཔེ་གལ་ཆེན་པོ་རེད་ད། བདེ་སྐྱིད་སྒོ་ལབ་ས་ཡིན་པ་ཐང་གི། བདེ་སྐྱིད་ཆེད་དུ་གཙོ་བོ་སེམས་རེད་དེ། ཡིན་ན་སེམས་དེ་ག་པར་བསྡད་ཡོད་རེད། ལུས་ལ་བསྡད་ཡོད་རེད་བ། ལུས་ལ་བསྡད་ཡོད་དུས་ལུས་ཀྱི་བདེ་སྐྱིད་སྒྲུབ་ཡས་དེ་དཔེ་གལ་ཆེན་པོ་རེད། གཟབ་གཟབ་གང་བྱུང་མི་འཇོག་ཅིག་ཇང་ཕུཌ་མང་པོ་ཡོད་རེད་བ། ཇང་ཕུཌ་ཟེར་ན་ག་རེ་རེད། What is definition of junk food? གད་སྙིགས་ཁ་ལག་ཟེར་ཞིག་འདུག་བ། ག་འདྲ་ཅིག་ལ་ཟེར་དགོས་རེད། ང་ནི་ཟླ་ཉིན་ཨ་རིའི་སྡེ་བ་འགྲོ་དུས་དེ་སང་སང་སོང་ད། སྤུ་གུ་ཚང་མ་ལ་ཇང་ཕུཌ་སྤྲད་བསྡད་ཀྱི་འདུག་དེ་དངོས་གནས་བྱས་ན་འདི་ཚོ་ཕྱི་རྒྱལ་སླེབས་ནས་ད་གཞན་དག་ཤེས་ཡོད་མ་རེད་དེ། ག་རེ་ཤེས་ཡོད་མ་རེད་ཟེར་ན་འགྲིག་གི་མ་རེད་དེ། གལ་ཆེ་ཤོས་ཀྱི་འདི་ཚོ་ཤེས་དགོས་ཀྱི་འདུག་བ། ཨ་ལུ་ཅིབ་སི། Fried ཨ་ལུ་ཅིབ་སི། ཨ་ནི་ཀོ་ཀ་ཀོ་ལ་འདྲ་མི་འདྲ་ཅིག་ཡོད་རེད་བ། ཨ་ནི་མངར་མོ་གི་གསོལ་ལྕོག་འདྲ་མི་འདྲ་འདུག་བ། དེ་འདྲ་ཁོ་རང་ཟ་ནས་བསྡད་ཀྱི་འདུག་ག་རེ་བྱས་ནས་སྤྲད་ཀྱི་ཡོད་ཟེར་ལབ་དེ་སྤུ་གུ་ཉན་གྱི་མི་འདུག་ལབ་ཀྱི་འདུག་དེ་ང་ཚོ་དེ་དཔེ་སྡུག་ཅག་རེད་འདུག་ད། ཨ་ནི་སྤུ་གུ་ཆུང་ཆུང་འདི་ནས་མོ་བཱལ་ཕོན་རྐྱང་རྐྱང་ལྟ་ནས་མིག་འཕྲོ་བརླག་འགྲོ་ནས་ལྟ་ནས་ད་དེ་འདྲ་བྱེད་མ་བཅུག་ལབ་ན་སྤུ་གུ་ཉན་གྱི་མི་འདུག་ལབ། སྤུ་གུ་ཕ་མས་ཀྱི་ཕྱི་རྒྱལ་དུ་ཚོ་དེ་འདྲ་ངན་པ་འདུག་བ། དེ་བློ་སྐྱེད་ལེན་དགོས་རེད། ཕྱི་རྒྱལ་དུ་ཚོ་མི་སྤྱིར་བཏང་དུ་སྤུ་གུ་དུ་ཚོ་ལ་དཔེ་ལྟ་སྟངས་དུ་ཚོ་ངན་པ་འདུག་རྡུང་དེ་འདྲ་བྱེད་ཀྱི་མི་འདུག་བ། ང་ཚོ་བོད་པ་གི་དང་པོ་ཅིག་ཁ་ཕྱེ་ནས་ཟེར་གཅིག་རྡུང་སྤུ་གུ་དེ་ངུ་བཅུག་ཡང་ངུ་དུས་ཡ་མ་ངུ་ཨ་མས་ཡ་ཟེར་སྤྲད། ཨ་ནི་ཁྱོད་ནི་བྱེད་ཤེས་ཀྱི་མི་འདུག་བ། ཕྱི་རྒྱལ་དུ་ཚོ་མི་སྤྱང་པོ་བྱེད་ནོ་ཟེར་གི་འདུག་བ། ནོ་ཟེར་དུས་ནོ་རེད་འདུག་བ། དུ་ཚོ་ང་ཚོ་སྦྱང་དགོས་རེད། ད་ཕྱི་རྒྱལ་ནས་སྦྱང་ན། ག་རེ་ཟེར་ན་ཁྱོད་རང་གི་ད་ལྟ་དཔེ་དེ་ག་རེ་ཟེར་བ་རེད། ང་ཚོ་ནང་བོད་སྐད་ནང་ལ་ཡིན་ན་བློ་ཆུང་ཕན་བཏགས་བྱས་པ་ཟེར། བློ་ཆུང་ཆུང་གི་ཕན་བཏགས་སྟངས་དེ་བྱེད་རྒྱུ་ཡོད་མ་རེད། དཔེར་ན་ཁོ་མོ་བཱལ་ཕོན་རྟག་པར་ལྟ་བཅུག་ན་ད་རྒྱ་གར་ནང་ལ་ཡིན་ན་འདི་བ་ལ་ཡིན་གྱི་རེད། སར་ཝེ་ཡོད་ཀྱི་རེད། རྒྱ་གར་ནང་ལ་ཡིན་ན་སྤུ་གུ་ས་ཡ་མང་པོ་མིག་སྐྱོ་བོ་ཆགས་ནས་མ་མཐོང་བ་ཆགས་འདུག་ཟེར་གོ་རེད། མོ་བཱལ་ཕོན་ལྟ་དྲགས་ནས། བྱེད་དུས་ད་ཁྱེད་རང་གི་སྤུ་གུ་དེ་མིག་ཐང་ཐང་ཡོད་ན་ཡག་ས་རེད། གནས་སྐབས་རིང་ཁོ་ངུས་ན་འདི་ག་རེ་གདམ་ས་རེད། ཁྱེད་རང་གནས་སྐབས་རིང་ངུས་ན་ཁྱད་ཡོད་མ་རེད། ངུས་རྟག་པར་ངུ་མ་རེད་ད། ཉི་མ་གཅིག་གཉིས་ཀྱི་ངུ་མདོག་ཁ་པོ་རེད། དེ་བྱས་ན་ད་སྤུ་གུ་སྤྱང་པོ་འདུག་བ། ད་དེ་ལབ་མ་ལབ་ཡོད་མ་རེད། ཨ་མས་འགྲིག་གི་མ་རེད། པ་ཕས་འགྲིག་གི་མ་རེད་བསམ་ན་ཁོ་རབ་གི་མི་འདུག་བ། རེད་བ། དུས་ཚོད་ང་གཟབ་གཟབ་བྱེད་དགོས་རེད་ད། རེད་བ། དུས་ཚོད་བྱས་ནས་ཁོ་སྤུ་གུ་དེ་མིག་ཐང་ཐང་ཡོང་ངེས་ལུས་ཐང་ཐང་ཡོང་དེ་འདྲ་བསམ་བློ་བཏང་། པོ་ཊེ་ཊོ་ཅིབ་སི་ཨ་ལུ་ཅིབ་སི་འདྲ་མི་འདྲ་ཅིག་སྒོ་རྩེ་ཟིན་མ་ཉོ་བྱས་ནས་ག་ལེ་ག་ལེ་གོམས་བཅུག་ནས་ཨ་ནི། ཁྱེད་རང་ཚོ་ཤེས་ཀྱི་རེད་བ། ཇང་ཕུཌ་ཟེར་ན། Those packaged foods which has a lot of salt and sugar. ཚྭ་མང་པོ་ཡོད་ཀྱོག་ཅི་ནི་མང་པོ་ཡོད་ཀྱོག་ཨ་ནི་ཀེ་མི་ཀལ་མང་པོ་ཡོད་ཀྱོག་འདི་ཕྱི་ལོགས་བལྟས་ན་ཁྲ་ཁྲ་ཟིང་ཟིང་སྙིང་རྗེ་པོ་འདུག་བ། འོ་སྙིང་རྗེ་པོ་ཚང་མར་གཟབ་གཟབ་བྱེད་དགོས་རེད། དཔེར་ན་ཇུས་གཅིག་ཡིན་ན། ཇུས་དེ་དཔེ་དེ་བཟོས་ནས་ཕེག་ཊི་རི་ནས་བཟོས་ཚར་བ་དང་ལམ་སང་ཁྱོད་རྩར་སླེབས་ཀྱི་ཡོད་རེད་པས། སླེབས་ཀྱི་མ་རེད་བ། ཡང་ཚོང་ཁང་གཅིག་ལ་འགྲོ་གི་རེད། ཡང་ཚོང་ཁང་གཅིག་ལ་འགྲོ་གི་རེད། དེ་ནས་ཚོང་ཁང་དེ་གི་ཁོ་སླེབས་པ་དང་ལམ་སང་བྲིམ་གི་མ་རེད་བ། དེ་ཀླད་པ་བེད་སྤྱོད་བཏང་ནས་ཉི་མ་མང་པོ་ཕྱིན་ཚར་རེད། རྙིང་པ་རེད་དོ་ཚང་མ། དེ་ལབ་ན་འགྲིག་གི་མ་རེད་བ། དེ་ཡིན་ན་དྲི་མ་ཁ་གི་མ་རེད། ག་རེ་ཟེར་ན་རྫས་སྦྱོར་བྱས་བཞག་ཡོད་རེད་བ། ཨ་ནི་ཕྱི་ལོགས་ཀྱི་འདི་ལ་བལྟས་ནས་འདི་བྱེད་དུས་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བ། རེད་བ། དཔེར་ན་ཆང་ས་འདྲ་ཞིག་བརྒྱབ་ན་ཕྱི་ལོགས་གཅིག་པུ་ལྟ་ནས་ཆང་ས་བརྒྱབ་ན་འགྲིག་གི་མི་འདུག་བ། གདུང་གཅིག་པུ་བལྟས་ནས་ཆང་ས་བརྒྱབ། ཨ་ནི་མཇུག་ལ་ངས་དེ་ཞེ་པོ་ཡིན་འགྲོ་བསམ་ས་མི་འདུག་ཨ་ནི་ཌི་བོར་སི་ལབ་གི་འདུག་བ་ང་ཚོ། ཨོ་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་ནང་ཆོས་ནང་ལ་ཡིན་ན་དཔེ་ཟབ་པོ་ཡོད་རེད། རེད་བ། ངོ་དེ་འདྲ་བྱེད་དུས་ཁྱེད་རང་ཚོ་ངས་དང་པོ་གཞེན་སྐུལ་བྱེད་ཡས་དེ། དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་འདྲ་ཅིག་ལབ་སོང་། དེ་བདེན་པ་འདུག་བསམ་པ་ཡོད་ན། ཉི་མ་དེ་རིང་ནས་བཟུང་ནས་ཁ་ལག་ཟ་སྟངས་དེ་ཚོ་ཏོག་ཙམ་འགྱུར་བ་དང་སོ་སོ་ནད་པ་མ་བཟོ། ནད་པ་ཅིག་ཆགས་ཡོང་དུས་དཀའ་ངལ་ཞེ་པོ་འདུག་བ་ཚང་མ་ལ། རེད་བ། ནད་པ་མ་བཟོ། ཐང་ཐང་ཡོད་མཁན་བོད་མི་རིགས་ཟེར་དུས་དངོས་གནས་དྲང་གནས་ཐང་ཐང་གཟུགས་པོ་ཡག་པོ་ཡོད་བསྡད་མཁན་རེད་བ། ཅིག་བདེ་བོ་ཡོད་བསྡད་མཁན་སེམས་པ་སྐྱིད་པོ་ཡོད་བསྡད་མཁན་གདོང་ལ་གད་མོ་ཡོད་བསྡད་མཁན་དེ་དགོས་རེད་བ། བོད་པ་མི་རིགས་ཟེར་དུས། རེད་བ། སྐྱབས་མགོན་རིན་པོ་ཆེ་གིས་བོད་པ་མི་རིགས་ལ་ག་དུས་ཡིན་ན་བསྔགས་བརྗོད་རྐྱང་རྐྱང་བྱེད་ཀྱི་འདུག་བ། མི་རིགས་ལ་སྤོབས་པ་ཡོད་ཟེར། དངོས་གནས་རེད་ད། སེམས་བཟང་པོ་དངོས་གནས་གང་ཐུབ་ཐུབ་ཀྱི་སྙིང་རྗེ་ཟེར་བསྡད་མཁན་ཡག་པོ་ཡོད་རེད་བ། ད་དེ་ནང་བཞིན་གྱི་ལུས་དེ་བདག་པོ་བརྒྱབ་ནས་དེ་གཅིག་བྱེད། ད་ཡིན་ན་ལུས་གཅིག་པུ་མ་རེད་ད། ལུས་དེ་ལ་གནས་པའི་སེམས་དེ་གང་ལས་གལ་ཆེ་བ་རེད། ད་སེམས་ཟེར་མཁན་དེ་ད་གིན་ངས་ལབ་པ་ནང་བཞིན་ཁོ་ཡུལ་འཇལ་མཁན་ཡུལ་ཤེས་མཁན་ཡུལ་རིག་མཁན་རེད་བ། ཨ་ནི་ཁོ་དེ་འདྲས་ཀྱི་ནུས་པ་ཅིག་རེད་ཟེར་གོ་རེད་བ། ཨེ་ནར་ཇི་ཅིག་རེད་ཟེར་དུས། དེ་འདྲའི་ནུས་པ་དེ་སེམས་དེ་ལ་ཡག་པོ་ཡོང་དང་མ་ཡོང་དེ་ཁོ་ལ་སྦྱོང་བརྡར་བྱས་མ་བྱས་རེད། ཁོ་ལ་ཊེ་ནིང་སྤྲད་དགོས་རེད། སྦྱོང་བརྡར། ང་ཚོ་བོད་པའི་ནང་ལ་ཡིན་ན་བློ་སྦྱོང་ཟེར་འདུག་བ། བློ་དེ་སེམས་དེ་སྦྱོང་དགོས་རེད། མ་སྦྱངས་ན་མ་ཤེས་གི། སྦྱངས་ན་ཤེས་ཡ་མང་པོ་ཡོད་དེ། ཨོ་དེ་འདྲ་ཡོད་དུས་ད་ཁྱེད་རང་ཚོ་གི་སྤྱི་དང་ལྷག་པར་དུ་ལོ་གཞོན་པ་ཚོ་གི་ནང་ལོགས་ལ། You should improve your inner resources. ནང་གི་མཐུན་རྐྱེན། ནང་གི་མཐུན་རྐྱེན་སྦྱོར་བ་དེ་སྣ་འཛོམས་པོ་བཟོ་དགོས་རེད། ནང་ལ་བྱམས་པ་སྙིང་རྗེ་ཤེས་རབ་ད་ག་རེ་ཡིན་ན་དཔེ་བཟོད་པ་མང་པོ་ཞིག་ཡོད་རེད། ཡོན་ཏན་དེ་ཚོ་བསགས་དགོས་རེད་དེ། དེ་ཚོ་བསགས་ན་ག་རེ་ཡོད་ཟེར་ན། ནང་ལོགས་ལ་ཡོད་བསྡད་མཁན་གྱི་ནང་གི་མཐུན་རྐྱེན། The inner resources that you build within yourself is all yours. No thieves can steal, no robbers can rob. དེ་འདྲའི་ནང་གི་མཐུན་རྐྱེན་བྱམས་པ་སྙིང་རྗེ་ག་ཚད་སོ་བཟོས་ཡོད་ན་དེ་གི་ཁྱོད་རང་གི་གྲོགས་པོ་ངོ་མ་དེ་འདི་རེད། གཉེན་ངོ་མ་དེ་འདི་རེད། དེ་རྐུན་མས་ཀྱིས་རྐུ་ཡས་ཡོད་མ་རེད། ཇག་པས་ཀྱིས་བཅོམ་ཡས་ཡོད་མ་རེད། ཤི་དུས་ཡང་མཉམ་དུ་འཁྱེར་ཡས་ཡོད་རེད། བྱས་ཙང་ངས་ད་ལྟ་འདི་ལབ་དགོས་ཡོད། ནང་ཆོས་ནས་བཤད་པའི་ཚེ་འདི་དང་ཕྱི་མའི་བདེ་སྐྱིད་སྒྲུབ་དང་ཚེ་འདི་ལ་ཡིན་ན་འདི་རེད། ཚེ་ཕྱི་མ་ཡིན་ན་ཡང་ད་ཚེ་ཕྱི་མ་ཚེ་ལབ་ཡོང་དུས་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། གཅིག་གི་དེ་འདྲས་ཀྱི་བཟང་པོ་བཟང་པོ་གི་ཡོན་ཏན་ཅིག་ཡོད་རེད་བ། དེ་གོམས་དགོས་རེད། ད་ཚོ་སྒོམ་རྒྱག་དགོས་རེད་ལབ་འདུག་བ། སྒོམ་རྒྱག་ནས་དེ་འདྲས་ཙོག་ཙོག་དེ་གི་བཤད་ཡས་ཡོད་རེད་དེ། དེ་གཙོ་བོ་ཟེར་དགོས་མ་རེད། གཙོ་བོ་སྒོམ་ཟེར་དུས་ཡང་དང་ཡང་དུ་སེམས་པ་དང་བརྗེད་དང་ངལ་དུབ་སྒོམ་པའི་ལམ་ཟེར་རེད། ཡང་ཡང་གོམས་ནས་ཡང་ཡང་གོམས་ན། ཨ་ནི་དེ་གོམས་པ་ལ་བརྟེན་ནས་ཨིན་ཇི་སྐད་མ་སོང་ན། Then it forms a habit. གོམས་གཤིས་ཆགས་ཀྱི་རེད་བ། གོམས་གཤིས་དེ་དེ་ནི་ཚེ་འདི་དང་ཕྱི་མ་རྒྱུན་ཚང་མ་ལ་མར་འགྲོ་གི་རེད་ཟེར་འདི་རེད། འདི་ཟེར་བ་རེད། ནང་ཆོས་ནང་ལ་ཡིན་ན་བག་ཆགས་བཞག་གི་རེད། ཚིག་ཅིག་བེད་སྤྱོད་བཏང་གི་རེད། བག་ཆགས་བཞག་ཟེར་དུས་གོ་ཁག་པོ་ར་ཞིག་འདུག་བ། ད་བག་ཆགས་དེ་ཨིན་ཇི་སྐད་ལ་ཨིམ་པི་རིན་ཊི་ཟེར་བ་རེད། ད་དེ་ཡང་ཁག་པོ་ར་ཞིག་འདུག་བ། ད་དོན་དག་ག་རེ་ཟེར་ན་ཧེ་བིཊ། གོམས་དགོས་རེད་ཟེར་བ་རེད། ཡག་གི་ཆ་ལ་གོམས་དགོས་རེད། སྡུག་གི་ཆ་ལ་གོམས་ན། You get addicted. ཨེ་ཌིག་ཤན་ཆགས་དགོས་རེད་བ། རེད་བ། སྡུག་གི་ཆ་ལ་གོམས་མ་བཅུག་ཅེས་ཡག་གི་ཆ་ལ་ནི་གོམས་དགོས་རེད་ཟེར་འདི་ཟེར་དགོས་རེད། དེ་བྱེད་དུས་ཨ་ནི་ཁོ་སོ་སོ་ལ་དཀའ་ངལ་ཅིག་བྱུང་བ་ཡིན་ན་ནང་གི་བསམ་བློ་བཏང་སྟངས་ཡག་པོ་ཅིག་ཤེས་ན་དཀའ་ངལ་མཐོང་གི་མ་རེད་ཤེས་ར། འོ་འདི་ཟེར་དགོས་རེད། འོ་དཀའ་ངལ་དེ་སུ་ལ་ཡིན་ན་ཡོང་གི་རེད་བ། ད་དཀའ་ངལ་ལ་རིགས་གཉིས་ཡོད་རེད། དཀའ་ངལ་རིགས་གཅིག་དཀའ་ངལ་མ་རེད། དཀའ་ངལ་རེད་ཁོ་རང་ཡོད་མ་རེད། སོ་སོ་བསམ་བློ་བཏང་སྟངས་ལ་བརྟེན་ནས་དཀའ་ངལ་ཆགས་ཡ་ཡོད་རེད། དཀའ་ངལ་ཟེར་དེ་ག་རྡོག་རྡོག་ཅིག་ཡོད་མ་རེད་ད། བསམ་བློ་བཏང་སྟངས་ལ་བརྟེན་ནས་དཀའ་ངལ་ཆགས་ཡ་ཡོད་རེད། དཔེར་ན་ཆ་བཞག་ན་ད་དེང་སང་གནམ་གཤིས་ཏོག་ཙམ་གྲང་མོ་ཆགས་ཡོང་གི་འདུག་བ། གྲང་མོ་ཆགས་དུས་གནམ་གཤིས་གྲང་མོ་དེ་ལ་ལྟ་སྟངས་མ་འདྲ་ཡོང་གི་རེད་བ། མི་གཅིག་གིས་ལྟ་སྟངས་ངན་པ་བྱས་ན། ཨ་བའི་རོ་གནམ་གཤིས་སྡུག་ཅག་དེ། ད་གྲང་མོ་ཞེ་པོ་ཆགས་དགོས་ཟེར་དེ་ནི་དམོད་མོ་བརྒྱབ། མ་དགའ་བྱེད། ཁྱེད་རང་འདུག་སེ་བྱས་པ་ཡིན་ན་གནམ་གཤིས་ཀྱིས། ཨ་དགོངས་དག་རྒན་ལགས། ང་ཏོག་ཙམ་གྲང་དྲགས་འདུག་གས་ཟེར་ནས་ཁོ་ཚ་པོ་ཆགས་རེད་པས། ཆགས་རེད་པས། ཆགས་མ་རེད་པ། ཆགས་མ་རེད་པ། ཁོ་འགྲོ་གི་རེད་པ་ཁོ་རང་། སོ་སོ་གི་ལྟ་སྟངས་ནོར་ནས་གི་དེ་སྡུག་བསྔལ་བཟོས་བཞག་པ་སྡུག་གྱོང་རེད་པ། རེད་པ། དེ་གནམ་གཤིས་གྲང་མོ་ཐོན་ན་དུག་ལོག་མང་ཡག་སུ་གོན། རེད་པ། ཉི་གདུགས་འཁྱེར་དགོས་འདུག་ན་འཁྱེར། ག་རེ་ན་ཐབས་ཤེས་བྱེད། ཨེ་ན་དུས་ཚོད་ཁོ་རང་དེ་འདྲས་རེད་པ། ཨེ་ནི་དེ་སྦེལ་ཇམ་གྱི་གནམ་གཤིས་ཁོ་རང་དེ་འདྲས་རེད་པ་ཟེར་དེ་ཨེག་སེབ་བྱེད། བྱས་ན་དཀའ་ངལ་མི་འདུག་བ། རེད་པ། ཁྱེད་ཚོ་བསམ་བློ་བཏང་སྟངས་འགྱུར་བ་འགྲོ་ཟེར་དེ་འདྲས་ཟེར་དགོས་རེད་ད། བསམ་བློ་ཁྱད་པར་ཞེ་པོ་ཡོད་རེད། རེད་པ། འོ་དེ་འདྲས་བྱེད་དུས་སེམས་བདག་པོ་རྒྱག་ཡས་དེ་ད་གཙོ་བོ་རེད། བྱས་ཙང་དེ་འདྲས་ཀྱི་སེམས་བདག་པོ་ཡག་པོ་ཅིག་རྒྱབ་པ་ལ་ད་ནང་པའི་ཆོས་ནས་བཤད་བཞག་པ་དེ་ད་ཧ་ལས་རེད། མིང་ཁོ་རང་ལ་ནང་ཆོས་ཟེར་གྱི་འདུག་བ། ནང་ཆོས་ཟེར་ན་བུ་དྷི་སིམ་ལ་ནང་ཆོས་ཟེར་གྱི་འདུག་བ། ད་ནང་ཆོས་ཟེར་དེ་འགྲེལ་བཤད་རྒྱག་ཡས་མང་པོ་ཡོད་རེད། གཅིག་དེ་སངས་རྒྱས་ཆོས་དགེ་འདུན་དེ་ཚོ་སྐྱབས་གསུམ་ཁས་ལེན་མཁན་དེ་ལ་ནང་པ། དེ་མིན་པ་ལ་ཕྱི་རོལ་པ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ད་ངས་ཀྱི་དེ་ག་ཟེར་འགྲེལ་བཤད་རྒྱབ་གི་ཡོད་དེ་གཅིག་བྱས་ན་མ་འགྲིག་གི་ཡོད་ཀྱི་མ་རེད་བསམ་གི་ཡོད་རེད། གཙོ་བོ་ནང་བསམ་བློ་དེ་བཅོས་ཡས། གཙོ་བོ་ནང་བསམ་བློ་བཅོས་བསྒྱུར་བཏང་ཡས་ཀྱི་ད་ག་རེ་ཟེར་ལམ་ལུགས་གཅིག་ལ་ནང་ཆོས་ཟེར་ལབ་ན་འགྲིག་རེད་ཟེར་བ་རེད། གཙོ་བོ་ཁོ་ནང་ཟེར་དེ་ད་ག་རེ་ཟེར་བ་རེད། སེམས་ནང་། དཔེར་ན་འདི་ཕལ་ཆེར་འདི་ལབ་ན་འགལ་འདུ་ཡོད་ཀྱི་མ་རེད་བསམ་གི་འདུག་དཔེར་ན་ཆོས་ཟེར་གྱི་འདུག་བ། ཆོས་ཟེར་དུས་བཟོ་བཅོས་རྒྱབ་པ་ཟེར་དགོས་རེད། ཅེན་ཇི་ཟེར་དགོས་རེད། ཅེན་ཇི་བཟོ་བཅོས་རྒྱབ་ཟེར། ག་རེ་བཟོ་བཅོས་རྒྱབ་དགོས་རེད་ཟེར་ན་སེམས་བཟོ་བཅོས་རྒྱབ་དགོས་རེད་བ། སེམས་བཟོ་བཅོས་རྒྱབ་ཟེར་དུས་ག་འདྲ་རྒྱབ་དགོས་རེད་ཟེར་ན་ད་སོ་སོ་གི་ཡག་ག་རིགས་དེ་ཧ་ཅིག་གོ། སྡུག་ག་རིགས་དེ་ཧ་ཅིག་གོ། དེ་ཧ་གོ་བ་ཅིག་སློབ་སྦྱོང་སྦྱང་། སློབ་སྦྱོང་སྦྱང་ནས་ཧ་གོ་ཡོང་དུས་ཨ་ནི་ཡག་ག་རིགས་དེ་ཕན་གྱི་འདུག་བསམ་ནས་ཁོ་བདག་པོ་རྒྱབ། རེད་བ། ཨ་ནི་སྡུག་ག་རིགས་དེ་ད་འདི་ནོར་གི་འདུག་བསམ་ནས་གཡུག་གི་རེད་བ། དཔེར་ན་ང་ཚོ་དུག་དང་སྨན་གཉིས་མཉམ་དུ་བཞག་ཡོད་ན། ད་དུག་དེ་ཉེན་ཁ་ཚ་བོ་ཡིན་པ་དང་འདི་ཟས་ན་ཤི་བ་ཧ་གོ་ན་ད་ལྟ་ཉར་བསྡད་ཀྱི་མ་རེད་བ། ལྐུགས་པ་ཡིན་ན་མ་གཏོགས་དེ་གཡུག་གི་རེད་བ། རེད་བ། དེ་འདྲ་ཡིན་ཙང་ང་ཚོ་ནང་ཆོས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དུག་གསུམ་ཟེར་གྱི་འདུག་བ། ཡིན་ན་ང་ཚོ་དེ་དུག་ཡིན་པ་ཧ་གོ་གི་མ་རེད། ད་བླ་མས་བཤད་དགེ་རྒན་བཤད་དེ་དུག་གསུམ་རེད་ཟེར་ལབ་བཞག་རེད་མ་གཏོགས་ཀྱི་དུག་ཡིན་ན་འདི་དང་དུ་བླང་གི་མ་རེད་བ། ང་ཚོ་མུ་མཐུད་ནས་དང་དུ་བླངས་བསྡད་ཀྱི་ཡོད་རེད་བ། རེད་བ། འོ་འདི་ཧ་གོ་བ་བྱེད་དགོས་རེད། ད་དཔེར་ན་ཆ་བཞག་ན་ངས་གོ་བདེ་བོ་ཅིག་བཤད་པ་ཡིན་ན། ད་ཉོན་མོངས་ཟེར་སའི་ཚིག་ཉོན་མོངས་སྤང་དགོས་རེད་ཟེར་ད་གིན་གསུངས་སོང་ང་། ཉོན་མོངས། ཉོན་མོངས་ཟེར་ན་ག་འདྲས་ཅིག་ཟེར་དགོས་རེད། ཉོན་མོངས་ཟེར་ན་བསམ་བློ་བཏང་སྟངས་གཅིག་སོ་སོའི་རྒྱུད་ལ་སྐྱེ་ཡོང་དུས་སེམས་འཁྲུག་བཅུག་ནས་སེམས་མ་སྐྱིད་པ་བཟོ་བསྡད་མཁན་ཅིག་ལ་ཉོན་མོངས་ཟེར། ཆོས་གང་ཞིག་རང་རྒྱུད་ནས་སྐྱེས་པ་ན་རང་གི་སེམས་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་དགོས་རེད། ད་སེམས་བྱུང་ཟེར་ད་དེ་གཉེར་དགོས་རེད། མང་པོ་བཤད་མི་དགོས་ཅེས། གང་ལྟར་དེ་འདྲའི་བསམ་བློ་བཏང་སྟངས་ཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་དུས་ཨེ་ནི་སེམས་འཁྲུགས་ནས་སེམས་སྐྱིད་པོ་མེད་པ་བཟོ་བཞག་ཡོང་དེ་ལ་ཉོན་མོངས་ཟེར་དགོས་རེད། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན། ད་ངས་དཔེ་ཁ་ཤས་བཞག་དགོས། ཨ་ནི་མཇུག་མ་དཔེ་ཁྱེད་རང་ཚོ་བཞག་ནས་ལྟ་དང་། Research, you do a research. དཔེར་ན་ཆ་བཞག་ན་ཁོང་ཁྲོ། ཁོང་ཁྲོ་ང་ཚོ་ཚང་མ་ཟ་གི་ཡོད་རེད་བ། ཁོང་ཁྲོ་ཟ་མ་མྱོང་གི་མི་ཡོད་པས་ཟེར་ན་ཕལ་ཆེར་ཡོད་ཀྱི་མ་རེད། ཁོང་ཁྲོ་ཟ་གི་ཡོད་རེད་བ། ཨ་ནི་ཁོང་ཁྲོ་ཟ་དུས། ད་ཁོང་ཁྲོ་སྐོར་ལ་བཤད་པ་ཡིན་ན་ཞོགས་ཀས་སྔ་པོ་ནས་ཡར་ལངས་པ་དང་བལྟས་ཨ། དེ་རིང་ངས་ཁོང་ཁྲོ་ཅིག་ལངས་དགོས་ཨ། ཟེར་ནས་འགྲོ་མཁན་ཡོད་རེད་པས། ག་རེ་བྱས་ནས་ཡོད་མ་རེད། ཁོང་ཁྲོ་ཡག་པོ་མིན་པ་རོབ་ཤེས་ཀྱི་ཡོད་རེད། རོབ་ཤེས་ཀྱི་ཡོད་རེད། གཅིག་གིས་ཡོད་རེད་ཟེར་བས། ད་སྤྱིར་བཏང་བྱས་ན་ཡོད་ཀྱི་མ་རེད་བ། ད་ཁོང་ཁྲོ་ལངས་ཡོང་གི་རེད་མ་གཏོགས་ཆེད་དུ་གཉེར་ནས་དེ་རིང་ལྟས་ངན་ཁོང་ཁྲོ་ཟ་དགོས་ཟེར་ནས་ཀུན་སློང་བྱས་ནས་འགྲོ་མཁན་ཡོད་མ་རེད་བ། ཅིག་ག་རེ་ཟེར་ན་རོབ་ཤེས་ཀྱི་ཡོད་རེད། ད་ཡག་པོ་མེད་པ་ཅིག་ད་ཡིན་ན་ཡང་ཉིན་མོ་ལས་ཀ་བྱེད་ས་མི་ཁྱད་མཚར་འདི་འདྲའི་ཐུག་ཡང་ཅིག་དེ་ག་རེ་ཡིན་ན་དཀའ་ངལ་འདི་འདྲ་བྱུང་ནས་ཁོང་ཁྲོ་ཟ་ཡོང་གི་འདུག་བ། ད་ཁོང་ཁྲོ་ཟ། ཉིན་མོ་དེ་ཁོང་ཁྲོ་ཟ། ཨ་ནི་ནང་ལ་མར་ལོག་དགོང་དག་ནང་ལ་སླེབས་ཚར་དུས། དེ་རིང་ངས་མི་གཅིག་གཅིག་མཉམ་དུ་རྒྱག་རེས་བརྒྱབ་ཡིན། ཁོང་ཁྲོ་ཞེ་པོ་ཅིག་ཟ་བྱུང་། དེ་རིང་དངོས་གནས་ཉི་མ་དེ་སྐྱིད་པོ་བྱུང་ཟེར་མཁན་ཡོད་རེད་པས། I was angry today, so I really enjoyed the day. ལབ་མཁན་ཡོད་རེད་པས། མི་འདུག་བ། བྱས་ཙང་ཡག་པོ་མེད་པ་ཧ་གོ་གི་འདུག་བ། དེ་འདྲའི་བསམ་བློ་བཏང་དགོས་རེད།